ཧ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཧའོ། ཀྲེང་གི་གལ་ཛ་ཡིན་ཨུ་ས་སུ་བ། Once again, welcome back to Orissa Homeschool Lhardin channel. So, myself, Lhakpa Rabten, birth in Orissa. Right now, settled in Tibetan Homeschool Rabkhe Ling J village. So, I'm new on YouTube. So, today I'm going to explore Homeschool Rabkhe Ling B village. The B village is situated on right side of Kerala Kotte highway and around 10-12 kilometer from Hunsur and 60 kilometer away from Mysore city and around 4-5 hours by taxi from Bangalore airport. So Hunsur Rabkhe Ling Tibetan settlement, there is around 13 and half villages, and it was established in 1971, and that time Tibetan population was around 2000. So each family acquire 30 gunthas of land for house and home. And for adult people who arrived in 1959 has acquired 1 acre of land for farming. So right now I'm going to show you B village, and here has three monasteries. One is called Dzongkha Choten, one is called Gyumek Tantric Monastery, and one is called Ngakpa Thazang. Okay, so Ugyen Ling Monastery, that is also. So if anybody wants to visit Hunsur Rabkhe Ling, you can take taxi from Bangalore, take taxi from Mysore. It's a very, very beautiful place to visit, one of the Tibetan settlement in South India. And here we have around 13-14 restaurant and few shops where you can eat and taste Tibetan foods. Okay, so right now I'm going to show you about Hunsur Rabkhe Ling Tibetan B village. And thank you everyone, and please subscribe my channel, comments and like, and do share with your friends and recommend my channel, so in future I can do more and explore more about Tibetans and Tibetanism and our religion. Thank you everybody. ཨོ་ཁོང་རྣམ་པ་ད་དེ་དེ་ནི་མ་འུ་སུར་མཐོང་གི་ཡོད་ཀྱི་རེད། ད་བི་བི་ལེཇ་དྲན་གྱི་འདུག་ལ་ངས་འདི་ཟེར་བ་ང་ཆུ་ཀྲེང་གི་གལ་ཛ་ཡོད་དོ། དེ་སྔས་མ་ཆུང་ཆུང་གོ་ད་ཀྲེང་གི་གལ་ཛ་ན་ཞིག་མི་འདུག་ཨ། ད་མཐོན་པོ་དེ་རེད་ཛ་ར་དར་ཁྲུག་ཁྲུག་འགྲོ་བྱེད་ཀྱི་འདུག་ད་ཀེམ་ར་ཡི་དར་སི་རྒྱག་གི་འགྲོ་བྱེད་ཀྱི་འདུག་ད། ཨོ་ཁེ། ད་བི་བི་ལེཇ་མ་བསྟན་ངེས་ལ་ངེད་ཀྱི་སའིཊ་སིན་ཅིག་སྟོན་དགོས་ར། I'm going to show you the sightseeing of Tibetan Hunsur Rabkhe Ling from B village water tank. ཡ་གི་རྒྱུ་མེད་ཏན་ཏྲིག་མོ་ན་སི་ཊི་རི་མཐོང་གི་འདུག་དེ་ནས་ཡ་རྫོང་ཁ་མཆོད་རྟེན་མཐོང་གི་འདུག་ད་ཀེམ་ར་ཨིན་དྲི་ཡག་པོ་མེད་ད་ཉེ་མ་ཅི་རོ། འདུག་བྱས་ད་མ་ནི་ཡ་ཧའི་ཝེ་འདུག་ཨུ་སུར་ནས་ཡ་ཡོང་ས། མ་གི་ཨུ་སུར་ཞིག་བྱས། ད་དེ་བི་བི་ལེཇ་ཀྲེང་གི་ས་བ་དེ་ཕ་ཆོ་དེ་གཅིག་འདུག་ཨ་ནི་འོ་དེ་ལས་ཀྲེང་གི་གསུམ་འདུག་བི་བི་ལེཇ། ཉར་མཁན་རེད་འདུག་ད་ཁོ་ནས། དེ་ནི་ཕ་བི་བི་ལེཇ་ཞིང་ཁ་དེ་མཐོང་གི་འདུག་ཕ་ཆོ་དེ་ནི་རྒྱ་གར་རེད་ར། ད་དེ་བི་བི་ལེཇ་གི་དེ་ཁང་པ་གསར་པ་ཞིག་རྒྱག་དེ་བཞག་ད་བི་བི་ལེཇ་རྣམ་པ་ཚོ་གཟིགས་ཀྱི་ཡོད་རེད། ད་ཁྱེད་རྣམ་པ་ཚོ་གཞིས་ཆགས་ཡོང་མ་ཐུབ་ག་འདུག་གཞིས་ཆགས་ཞིག་དྲན་གྱི་ལེགས་འདུག་ངས་བི་བི་ལེཇ་དེ་ཀྲེང་གི་སྒང་ནས་མར་སྟོན་གྱི་ཡོད་ད་ར་དེ་རིང་། ད་དེ་ཚུར་ཕྱོགས་དེ་རེད། ད་ཤིང་ནགས་ཀྱི་ཚུར་ཤར་བ། ག་ལེ་ག་ལེ་སྟོན་དེ་ལེགས་འདུག་སྦག་སྦག་དེ་མགྱོགས་དྲགས་འདུག་ལེགས་འདུག་དེ་བི་བི་ལེཇ་གི་ད་ཚུར་ཕྱོགས་ནས་ད་ང་ཚོ་གི་ཀྲེང་གི་འགྲམ་ལ་ཁ་ཞིག་ད་འོ་དེ་རེད་ར། ད་དེ་ནི་ཕར་ང་འགྲོ་ཡ་ཡིན་ད་ལོ། ཨོ་ད་དེ་ཀེ་ར་ལ་ཀོ་ཊེ་ནས་ཨ་ནི་རའིཊ་སའིཌ་དང་པོ་ཁོ་ར་བི་བི་ལེཇ་གཞིས་གྲོང་ཞིག་འདུག་ཕ་གི་བསང་ཕུ་མཐོང་གི་འདུག་ངས་ཀྲེང་གི་སྒང་ཛ་སྐྱོ་པར་བསྟན་ཚར་སོང་། དེ་ནི་ཕ་མི་ཚང་ཁ་ཤས་ནང་མཐོང་གི་འདུག་དེ་བི་བི་ལེཇ་དེ་ལ་ད་ཁང་པ་ཡག་པོ་ཞིག་དེ་འདྲ་རྒྱག་ཡ་རེད་རོ། མཐོང་གི་ཡོད་ཀྱི་རེད་ཚང་མ། ད་ང་འདུག་བྱས་ནས་ཨ་ནི་ཀྲེང་གི་ཡོད་ས་ནས་ཕར་འགྲོ་ཡ་ཡིན་ད་རོ། མཐོང་གི་ཡོད་ཀྱི་རེད་ཚང་མ་རོ། ད་དེ་ནི་ཕར་ཁང་པ་མཐོང་གི་མི་འདུག་ཚང་མ་ཤིང་ནགས་ཀྱིས་བཏུམས་བཞག་ད་དེ་བི་བི་ལེཇ་གི་རྒྱབ་ལོགས་དེ་ནས་ཚལ་ཞིང་དེ་ནས་སྒ་མོ་བཏབ་རྒྱུ་ཞིག་འདུག་དེ་ལ་རོ། དེ་ཕ་ཆོ་དེ་ཏུར་པི་ཡ་བཏབ་བཞག་ཡ་ད་དེ་བི་བི་ལེཇ་རྒྱབ་ལོགས་དེ་ནས་མར་འགྲོ་བསྡད་དེ་རོ། དེ་ཕ་ཆོ་དེ་ནས་སིལ་ཝར་དེ་འདྲ་བཏབ་བཞག་ད་དེ་བ་ཅེ་ལ་ཁྱོད་ཚོ་ག་ཅིག་སྤྱི་ཁང་དེ་ཡོད་ས་ཡོད་བི་བི་ལེཇ་གི་རོ། ངས་ཡག་པོ་ཧ་གོ་མེད་ད། བི་ཝི་ལེཇ་དུ་བ་ང་ཞེ་དྲག་ཡོང་གི་མེད་བ། དོན་དག་བཟོས་མ་རེད་ནི་མ་ཡོང་དགོས་ཡ་གི་ར། ཨ་ནི་དོན་དག་ཡོད་དུས་ཡོད་དུས་མ་ཤི་སླེབས་ཀྱི་མེད་དེ། ཨ་ནི་འབྲེལ་བ་ཞེ་དྲག་མེད་ད་དེ་མ་སླེབས་ཀྱི། དེ་འདྲས་འདྲ་ཞིག་རེད། དེ་ཁང་པ་ཡག་པོ་ཞུ་དེ་འདྲ་འདུག་བི་ཝི་ལེཇ་ལ་རོ། འདུག་བྱས་བི་ཝི་ལེཇ་ལ་ར་དེ་རིང་བི་ཝི་ལེཇ་པར་རྒྱག་ད་མང་པོ་ལབ་འདུག་བ། བི་ཝི་ལེཇ་སྤྱི་ཁང་གང་དེ་ཡིན་ངས་མགོ་ཚོས་མེད་ད། ཅན་སྤྱི་ཁང་དེ། དེ་བི་ཝི་ལེཇ་མ་ཎི་ལྷ་ཁང་ཡིན་ས་རེད་བ། ཨོ་སྤྱི་ཁང་དེ་ཕ་ཕྱོགས་དེ་ཡིན་ས་རེད། ཕ་གི་མ་ཎི་ལྷ་ཁང་ཕ་གི་ཕ་གི་ཅིག་འདུག་ཨོ་ཡ། ངས་ཧ་ཞེ་དྲག་གོ་གི་མེད་ད་བི་ཝི་ལེཇ་སྐོར་ལ། མ་ཎི་ལྷ་ཁང་ཕ་གཉིས། ཨའོ། ཕ་གི་དེ་མཆོད་མེ་ཁང་ཡིན་ཟེར་ར། དེ་མ་ཎི་ལྷ་ཁང་གཅིག་འདུག་ཨའོ་དེ་མ་ཎི་ལྷ་ཁང་གཅིག་གསར་བཞེངས་བྱས་དེ་ཤག་བི་ཝི་ལེཇ་གི། ཨོ་ད་རྣམ་པ་ཚོ་བི་ཝི་ལེཇ་ཡག་པོ་མཇལ་གྱི་ཡོད་ད། དེ་ཁང་པ་རྫིག་པོ་ཤོས་ཤིག་འདུག་ད་མི་ཚང་དེ་ཚོ་སུ་ཡིན་སུ་ཡིན་ངས་ཧ་གོ་མེད་ད་ཅེ། ངས་ངོ་ཤེས་པ་མང་པོ་ཡོད་དེ་ནང་ཧ་གོ་མེད། དེ་མ་ཡོང་དགོས་ཡ་འབྲེལ་བ་ཞེ་དྲག་ཡོད་མ་རེད། གླིང་མར་གཞིས་ཆགས་དཀྱིལ་མ་ལ་མི་འདུག་ག་ནི། ད་དེ་ནི་ཕར་མཐོང་གི་འདུག་དེ། ང་ཚོ་གྲོང་སྡེ་གཞན་པ་འདི་ཚོ། འདི་བི་ཝི་ལེཇ་རེད་ད་རོ། ཁྱེད་རང་ཚོ་བི་ཝི་ལེཇ་བསྟན་ད་མང་པོ་ལབ་འདུག་ད་ང་སྦག་སྦག་བཏང་ནི་མ་བི་ཌིའོ་རྒྱག་བསྡད་ཡོད་ད་རོ། ཟེར་ན་ད་ངས་ཊེང་ཀི་སྒང་ནས་བིའུ་ལྷོད་ལྷོད་བྱས་ནས་བསྟན་ཚར་སོང་བ་ཁྱེད་རང་ཚོ་ལ། ང་འདུག་སྦག་སྦག་སྒང་ལ་འགྲོ་གི་འགྲོ་གི་པར་རྒྱག་བསྡད་ཡོད། དེ་ནི་མར་འགྲོ་ས་ཅིག་འདུག་བི་ཝི་ལེཇ་རོ། དེ་ནི་ཚུར་འགྲོ་ས་ཅིག་འདུག་འདུག་བྱས། ད་བི་ཝི་ལེཇ་གི་དེ་དཀྱིལ་མ་འགྲོ་ས་དེ་ནས་མར་འཛུལ་བསྡད་ཡོད་ད་ང་རོ། འདི་ཁང་པ་ཡག་པོ་ཞུ་དེ་འདྲ་འདུག་མི་ཚང་མང་པོ་ནང་བ་ཕྱུགས་ཡོད་ས་རེད་བི་ཝི་ལེཇ་ལ། བ་ཕྱུགས་སུ་སུ་ལ་ཡོད་ཞེ་དྲག་ཧ་གོ་མེད་ད་ངེད་ཀྱི། ང་འདི་ཧའི་ཝེ་དེ་ལ་ཊཆ་ཆགས་ཡ་རེད་ཤག་རོ། ཧའི་ཝེ་དེ་ལ་ཊཆ་ཆགས་ཀྱི་རོ། ཨ་ནི་ངས་པར་ཡག་པོ་བྱེད་ལ་ང་ནི་ཡ་རྒྱག་བ། ད་ང་མར་རི་ཊརན་འགྲོ་བསྡད་ད་ལོ། འདི་ཕ་ཕྱོགས་འདི་ནས་ད་ལྟ་བི་ཝི་ལེཇ་གི་ལག་པ་ལེཕ་སའིཌ་ལ་འོ་ཟུར་ནས་ཡར་ཡོང་དུས་ག་ནས་ཞིང་ཁ་མང་པོ་བཏབ་འདུག་འོ་འདི་སའིཌ་འདི་རེད་ར། འདི་པི་པལ་སྡོང་པོ་ཞིག་འདུག་འདི་བ་དེ་ཇ་ཚོང་ཁང་ཅིག་ཡོད་ཉི་མ། བི་ཝི་ལེཇ་ཕོ་གསར་ཚོ་འཛོམས་བསྡད་ཀྱི་འདུག་འོ་འདི་རེད། ཕ་ཕྱོགས་དེ་ཊ་ཝར་ཡོད། འོ་འདི་སའིཌ་དེ་ལ། དེ་ནི་ཕ་ད་བི་ཝི་ལེཇ་དེ་ཚོ་ཞིང་ཁ་ཡིན་ས་རོ། ད་ང་མ་གི་བི་ཝི་ལེཇ་ཟུར་ཊར་ནིང་དེ་རྫོགས་རོ། ཨ་ནི་ངས་ཡར་པར་བསྟན་དགོས་རོ་ཁྱེད་ཚོ་བི་ཝི་ལེཇ་ཁ་ཅིག་འདི་བི་ཝི་ལེཇ་གི་ད་འོ་ཟུར་ནས་ཡར་ཡོང་དུས་ལེཕ་སའིཌ་དེ་ཚོ་རེད་ར་འདི། ད་ང་དེ་ནས་ཡར་ཊརན་བྱས་ད་རོ་བི་ཝི་ལེཇ། ཨ་ནི་ད་བི་ཝི་ལེཇ་གི་འཛུལ་ས་དང་པོ་དེ་མ་གི་རེད་འདུག་བི་ཝི་ཡར་སླེབས་འོ་ད་སང་ཕོད་གཉིས་འགག་ཏུ་རྒྱག་གི་རོ། འདི་གཞིས་ཆགས་ནས་ཏིས་མ་ཕྱི་ལོགས་ལ་ཐོན་ཏེ་རོ། ཨེ་བི་དེ་ཚོ་ཡར་གུ་རུ་པུར་གེ་ཊི་ནང་ལོགས་ཡོད་རེད། བི་དེ་ཏིས་ཕྱི་ལོགས་ལ་ཡོད་ཞུ་ཡ་ཡིན། ད་དེ་ནི་མར་ཤར་རྒྱག་འགྲོ་ན་འོ་སུར་ཧུན་སུར་མའི་སོར་སྦེང་ལོར་འགྲོ་ས་ཡོད་རེད། ཨོ་ད་ང་འདུག་སེ་ཡར་གུ་རུ་པུར་ངོ་ཅོག་འགྲོ་གི་ཡོད་རོ། དེ་ལ་ཨ་ནི་ཚོང་ཁང་ཅིག་འདུག་རོ། ག་ར་གི་གསེར་དངུལ་ཟངས་ལྕགས་བཟོ་མཁན་དེ་འདྲའི་སྐུ་དང་འདྲ་བཟོ་མཁན་དེ་འདུག་འདུག་སེ་དེ་བི་ཝི་ལེཇ་རེད་རྣམ་པ་ཚོ། ཧུན་སུར་རབ་རྒྱས་གླིང་གཞིས་ཆགས་ཀྱི་བི་ཝི་ལེཇ་དེ། ཨ་ནི་ཀེ་ར་ལ་ཀོ་ཊེ་ཧའི་ཝེ་རོཌ་ཁོ་རང་སྒང་ལ་ཡོད་རེད། ཨ་ནི་ཨེ་བི་འདི་ཚོ་མ་སླེབས་སྔོན་ནས་དང་ཤོས་ཁོ་རང་བི་སླེབས་ཀྱི་རེད་ཞུ་ཡ་ཡིན་ར། བི་ཝི་ལེཇ་དེ་མར་ཕྱི་ལོགས་ལ་ཐོན་བསྡད་ཡོད་རེད། འདི་ཁ་སང་ཀོ་རོ་ན་སྐབས་དུ་རྒྱ་གར་བཀག་ཡ་བྱེད་དུས་ག་ནས་བི་ལ་བཀག་ཐུབ་ཀྱི་མི་འདུག་ལབ་ཡ་དེ་འདྲ་ཆགས་སོང་ར། བི་ལ་བཀག་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། བི་འདི་མར་ཕྱི་ལོགས་ཡོད་རེད་བ། ཨོ་དེ་འདྲའི་འདྲ་བོ་ཞིག་རེད། ད་དེ་བི་ཝི་ལེཇ་འདི་ཁང་པ་སྙིང་རྗེ་མོ་ཞེ་པོ་དེ་འདྲ་འདུག་ཨོ་ད་སྐད་རྒྱག་མཁན་ཞིག་འདུག་སུ་ཡིན་ན། ད་དེ་ཀོ་བིད་19་རྐྱེན་གྱིས་རེད་བ་ཕྱི་ལོགས་ཐོན་མཁན་ཞེ་དྲག་ཡོད་མ་རེད་ད་རེད་བ། ཚང་མ་སྒོ་རྒྱག་བཞག་ཡོད་རེད། ད་ང་མཱསྐ་སྐེ་གྱོན་དྲན་པ་བརྗེད་བཞག་དེ་བི་ཌིའོ་རྒྱག་གི་རྒྱག་གི་བྱེད་རེད་བ། ད་རྣམ་པ་ཚོ་བི་ཝི་ལེཇ་མཇལ་ཡོད་ཀྱི་རེད། དེ་འདྲའི་འདྲ་བོ་ཅིག་རེད་བི་ཝི་ལེཇ་རེད་བ། ཨོ་ད་བི་ཝི་ལེཇ་རྫོགས་འགྲོ་ཆགས་སོང་ད་རོ། ཨ་ནི་བརྙན་ཐུང་རིང་པོ་ཞེ་པོ་ཅིག་ཆགས་མ་སོང་། རིང་པོ་བཟོ་ཡ་ལ་གོམ་པ་རྒྱབ་འགྲོ་ན་དཀའ་ལས་རེད་ཤག་ལས་ཀ་ཡ་ནང་ལ་ལས་ཀ་མང་པོ་ཞོར་དེ་ལས་ཀ་བྱེད་དེ་ཡོད་བ་དེ། འདི་ཁང་པ་དེ་རྩིས་སྙིང་རྗེ་མོ་ཞེ་པོ་ཞིག་བཏང་ཤག་ཀ་ལར་ཧར་པོ་ཞེ་པོ་ཞིག་འདུག་ད་དེ་བི་ཝི་ལེཇ་རེད་འདུག་ཞུ་ཡ་ཡིན་འདུག་ད་འདུག་བྱས་ནས་ཡར་ཤར་རྒྱག་འགྲོ་ན་རོ། ཨ་ནི་ཧུན་སུར་རབ་རྒྱས་གླིང་ཨེ་བི་སི་ཌི་ཨེམ་ཨོ་བར་དུ་སླེབས་ཀྱི་རེད། དེ་ནས་ཡར་ཤར་རྒྱག་འགྲོ་ན་ཡང་ཀེ་ར་ལ་ཀོ་ཊེ་ཊཆ་ཆགས་འགྲོ་གི་རེད། ནས་འདུག་བྱས་ནས་ཡར་འགྲོ་དུས་གུ་རུ་པུར་སླེབས་ཀྱི་རེད་བ། གུ་རུ་པུར་སླེབས་པ་ཡིན་ན་རོ། ཨ་ནི་རའིཊ་ཊརན་ལ་གུ་རུ་པུར་མར་ཀེཊ་གི་རྩེ་དེ་ལ་ཡང་རའིཊ་ཊརན་ཅིག་ཡོད་རེད། འདི་ཧུན་སུར་རབ་རྒྱས་གླིང་གཞིས་ཆགས་ནང་འཛུལ་ས་དེ་རེད། ད་བི་ཝི་ལེཇ་གི་ད་ལྟ་ཕོ་གསར་དེ་ཚོ་ཇ་འཐུང་བསྡད་ས་ཚོང་ཁང་ཅིག་ཡོད་བ། འོ་དེ་འདི་རེད་ད། ད་བི་མཉམ་དུ་མཉམ་དུ་ངས་རྒྱ་གར་ཁྱོད་རང་ཚོ་ཚོང་ཁང་བསྡད་ས་དེ་ཚོ་ཏིས་བསྟན་དགོས་བ་རེད་བ། འདུག་བྱས། དེ་ནས་བི་ཁོ་རང་ཚོ་ངོ་ཤེས་མང་པོ་ཡོད་རེད། ང་ད་ཞེ་དྲག་ངོ་ཤེས་ཀྱི་མེད། དེ་ནས་ཀར་ནཱ་ཊ་ཀ་སྐད་དེ་ཡག་པོ་ཤེས་ཀྱི་མེད། དེ་འོ་ སུར་ནས་ཡར་ལ་བརྒལ་ནས་སྒང་ཅིག་འདུག་ཨ། འདི་སྒང་དེ་མིང་ཤེས་ཀྱི་མེད། འདི་ངས་ལ་མིང་འདི་ངས་ལ་ཏིས་ཅིག་ཧ་གོ་སོང་། ངས་དྲན་པ་བརྗེད་ཤག་ཨོ་ད་འདི་འདྲས་རང་རེད། ཨ་ནི་ད་ང་ཚོ་ཧའི་ཝེ་ནས་འདུག་སེ་ཡར་འགྲོ་གི་རེད་བ། འགྲོ་དུས་ག་ནས་ད་ལྟ་རྫོང་དཀར་མཆོད་རྟེན་ཡར་འཛུལ་ས་ཅིག་བ། འདི་ལ་ཤིང་ཏོག་འདྲ་བོ་དང་ཨ་ནི་འདི་འདྲས་མ་ས་ལ་འདྲ་མ་འདྲ་བྱས་རེ་ཤན་འདྲ་མ་འདྲ་བཙོང་མཁན་ཅིག་ཚོང་ཁང་གསར་པ་ཅིག་བཙུགས་ཤག་འདི་རྫོང་དཀར་མཆོད་རྟེན་མོ་ན་སི་ཊི་རི། འདི་ནས་རའིཊ་སའིཌ་འགྲོ་གི་ར། རྫོང་དཀར་མཆོད་རྟེན་མོ་ན་སི་ཊི་རི་རེད། ཨོ་ཡ་རྣམ་པ་ཚོ། ཨོ་ཡ་ད་བི་ཝི་ལེཇ་ཁྱུག་ཙམ་བསྟན་ཡིན་ད་ར། ཨ་ནི་ཚང་མ་ལོ་ད་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་ད་པར་འདོད་པ་ཁེངས་ཞུ་དེ་འདྲས་ད་རྒྱག་ཚུགས་མི་འདུག་ར། ང་འདི་ནས་ཡང་དེ་གྲོགས་པོ་ཅིག་ཁོ་ཁྱི་ཅིག་སྨན་བཅོས་བྱེད་རོགས་བྱེད་ད་ལ་སོ། ང་སེམས་ཅན་དེ་སི་གཡོག་བྱེད་བྱེད་ཀྱི་བ། ཡོང་རོགས་བྱེད་ལ་སོ། ད་ང་ཁོ་འགྲམ་ཅིག་འགྲོ་དགོས་ཡོད། ཨོ་ཡ་ཚང་མ་ལོ་བཀྲ་ཤིས་བདེ་ལེགས། Bye bye, take care, see you in next video. ད་ང་འདི་ནས་གུ་རུ་པུར་ངོ་ཅོག་སྦག་སྦག་བཏང་འགྲོ་བསྡད་ད་ར།